ཉམས་ལེན་བྱས་ན་སེམས་ལ་ཡང་འགྱུར་བ་ཐེབས་ཡ་དང་རྟོགས་པ་སྐྱེ་ཡ་ཅིག་ཡོང་བསྡད་པ་རེད་ཤག་ཁོ་ཆོས་ཟེར་མཁན་དེ་ཕ་གི་ཐག་རིང་པོ་ཅིག་ལ་བཞག་ཡ་ཅིག་མ་རེད། ཆོས་ཟེར་ཡ་དེ་སེམས་རྒྱུད་ཀྱི་ཐོག་ནས་ཕར་འདྲེས་པ་བྱས་ནས་སེམས་ཀྱིས་བཟུང་ཐུབ་ན་སེམས་ལ་ཡང་ཏན་ཏན་འགྱུར་བ་འགྲོ་ཐུབ་ཀྱི་འདུག་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ་༸གོང་ས་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་དང་ཨེ་མོ་རི་བྱམས་བརྩེའི་བསྟི་གནས་ཁང་ཐུན་མོང་གི་གོ་སྒྲིག་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩིའི་ཆ་ཤས་སུ་༸གོང་ས་མཆོག་གི་དགོངས་པ་ཚན་རིག་དང་བཟང་སྤྱོད། སྙིང་རྗེ་བཅས་གོང་མཐོར་གཏོང་བའི་ཉིན་གསུམ་གྱི་ཚོགས་འདུའི་ཐོག་བཅར་མཁན་ཁག་ཅིག་གིས། སིའི་ཤེས་ཡོན་སློབ་གསོ་ནི་དུས་རབས་21པའི་ནང་ཤེས་ཡོན་སྤྱིའི་གོང་འཕེལ་གཏོང་བའི་དཔེ་མཚོན་ཞིག་ཏུ་གྱུར་ཡོད་པ་གསུངས་ཀྱི་འདུག། I think it offers the kind of life skills that we ངའི་བསམ་པར་སིའི་ཤེས་ཡོན་གྱིས་དེང་རབས་བྲེལ་ཟིང་ཆེ་བའི་འཛམ་བུ་གླིང་འདིར་ང་ཚོར་འཚོ་ཐབས་ལ་མཁོ་བའི་རྩལ་མཁོ་སྤྲོད་བྱེད་ཀྱི་ཡོད་ལ། བྱམས་བརྩེ་ལག་བསྟར་བསྟར་རྒྱུའི་སེམས་པ་བཟང་པོ་བྱེད་ཐུབ་ཀྱི་ཡོད། ཤེས་ཡོན་སློབ་གསོ་དེ་ནི་མི་ཚེའི་དོན་སྙིང་ལྡན་པ་ཞིག་ཡོང་བའི་རྨང་གཞི་ཡིན་པས། ངས་ཚན་རིག་དང་ནང་ཆོས་མཉམ་འབྲེལ་གྱི་སློབ་གསོ། དེ་བཞིན་ན་གཞོན་མང་དག་ཅིག་ལ་བསྙབས་ཏེ། རང་ཉིད་དང་འབྲེལ་ཡོད་དགའ་ཉེ། དེ་ནས་འཛམ་གླིང་ཡོངས་ལ་ཕན་ཐོགས་པའི་རེ་བ་ཡོད། SEE learning is critical to education in the West. ཡོ་རོབ་དང་ཨ་རི། ནུབ་ཕྱོགས་ཕྱོགས་རྒྱལ་ཁབ་ཁག་ཏུ་གཞོན་སྐྱེས་གཙོ་བོར་གྱུར་པའི་མི་རྣམས་ཀྱི་མི་ཚེའི་ནང་ཁེར་རྐྱང་དང་སྐྱོ་སྣང་སེམས་སྡུག་བཅས་ཀྱི་ཚོར་བ་ཇེ་ཆེར་འགྲོ་བཞིན་པ་ནི། དེ་འབྲེལ་ཞིབ་འཇུག་གི་སྙན་ཐོ་ལས་ཤེས་རྟོགས་ཐུབ་པས། སི་ཡི་ཤེས་ཡོན་ལྟ་བུའི་ལས་རིམ་གྱིས་མི་ཡི་འཚོ་བར་སྟངས་འཛིན་བྱེད་ཐབས་དང་། སེམས་ཚོར་བཟང་པོ་སྐྱེད་སྲིང་བྱེད་པར་རམ་འདེགས་སོགས་བྱེད་ཀྱི་ཡོད་པས། སི་ཡི་ཤེས་ཡོན་གྱི་སློབ་གསོ་ནི་དུས་རབས་21པའི་ནང་ཤེས་ཡོན་གོང་འཕེལ་གཏོང་བའི་དཔེ་མཚོན་ཞིག་ཏུ་ངོས་འཛིན་བྱེད་ཆོག་པ་ཡིན་ཞེས། ད་སྐུ་མདུན་གྱིས་ད་ལྟ་བར་དུ་གསུངས་ཚར་བ་རེད། ད་ང་རང་ཚོ་ལག་ལེན་བསྟར་ཡག་གི་ཁེལ་བཞག་ལག་ལེན་བསྟར་ཡག་གི་རན་པ་རེད། དེ་ནི་ཡང་ནས་ཡང་དུ་དེ་ད་ལྟ་ཕྱག་ལས་གནང་བཞིན་པ་རེད། ད་ལྟ་ཡང་ཏང་གནང་མཁན་ཚོ་ལ་ཡང་ནི་སྙིང་ཁུང་རུས་པའི་གཏིང་ནས་ཡང་དེ་འདྲའི་གི་ནང་བཞིན་མུ་མཐུད་ནས་གནང་རོགས་ཟེར་ཡག་གི་གསོལ་འདེབས་ཞུ་ཡ་ཡིན། ཚང་མ་གི་ད་ཕྱར་གྲུ་མཉམ་འདེགས་ཟེར་གི་རེད་བ། དེའི་ཐོག་ནས་དངོས་གནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་རྒྱ་ཆེན་པོ་གཏིང་ཟབ་པོ་འགྲོ་བཞིན་པ་དེ་འདྲ་ཐུགས་ཕན་གསོས་ཀྱི་འདུག་དྲན་གྱི་འདུག། ཨེ་མོ་རི་བྱམས་བརྩེའི་བསྟི་གནས་ཁང་གི་འགན་འཛིན་དགེ་བཤེས་བློ་བཟང་ནེ་གི་ལགས་ཀྱིས་ཉིན་གསུམ་གྱི་ཚོགས་འདུ་དེའི་སྟེང་གཏམ་བཤད་པ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་གསུམ་གཞིར་བཞག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་སེམས་མྱོང་། བྱམས་བརྩེ་དང་རྣམ་ཤེས། རྟེན་འབྲེལ་བཅས་ཀྱི་སྐོར་གོ་བསྡུར་སྦྱང་བཤད་གནང་ཡོད་ཅིང་། ཚོགས་འདུ་དེའི་ཐོག་ཕྱིའི་རྒྱལ་ཁབ་ཁག་17ནས་ཚོགས་བཅར་བ་180ལྷག་མཉམ་ཞུགས་གནང་ཡོད་པ་གསུངས་ཀྱི་འདུག། ཡང་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་ལོ་ཙཱ་བ་བགྲེས་པ་བརྩོན་འགྲུས་བསམ་འཕེལ་ལགས་ཀྱིས། བོད་མི་རྣམས་ནས་བོད་ཀྱི་རིག་གཞུང་ཕྱུག་པོ་དེར་བྲོ་བ་མྱོང་ཐུབ་མེད་དེ། སྙིང་རྗེ་རྩ་ཆེན་པོ་ཡིན་པ་ཤེས་ཀྱི་ཡོད་ཀྱང་། སྙིང་རྗེ་རྒྱ་སྐྱེད་དང་གོང་འཕེལ་གཏོང་ཚུལ་བོད་བརྒྱུད་ནང་བསྟན་ནས་ཤེས་རྟོགས་ཐུབ་ཀྱི་ཡོད་དུས། དེར་སློབ་སྦྱོང་གནང་དགོས་གལ་ཆེ་བ་ཡིན་པ་གསུང་གི་འདུག་ལ། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་སྐབས་སྤྱན་ཆབ་གཟིགས་མཁན་མང་པོ་ཞིག་ཡོད་པ་ཕལ་ཆེ་བ་ཕྱི་རྒྱལ་བ་ཆགས་ཀྱི་ཡོད་པས། ཁོང་རྣམས་ནས་༸གོང་ས་མཆོག་གི་ཡོན་ཏན་མཇལ་ནས་སེམས་འགུལ་ཐེབས་ཏེ་མིག་ཆུ་དབང་མེད་དུ་ཤོར་ཡོད་པ་མཐོང་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་སྤྱི་ཡི་སྤྱི་ནོར་ཡིན་པ་ཤེས་རྟོགས་ཐུབ་ཅེས་གསུང་གི་འདུག། གཞན་ཡང་ཐེངས་འདིའི་མང་ཇའི་ཁྲོད་རྒྱ་གར་གྱི་རྩོམ་པ་པོ་དང་ཚོང་པ་དི་ནེ་ཤ་ར་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་དང་བསྟུན་མགོན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་ཕྱག་དེབ་གཉིས་བརྩམས་པ་ཞིག་སྤྱན་འབུལ་ཞུས་ཡོད་པ་རེད་འདུག། དེ་ཡང་ཁོང་གིས། We are here to celebrate his 90th birthday. ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པ་དང་བསྟུན། Secret of Happiness དང་Celebrating 90 Years of Compassion ཞེས་པ་དེབ་གཉིས་བྲིས་ཡོད་པ་དེ་སྤྱན་འབུལ་ཞུས་ཡོད་ཅིང་། དེབ་དེ་བཞིན་བྲིས་པ་དེ་ཡང་ཐོག་མར་ང་ལ་༸གོང་ས་མཆོག་གི་མཇལ་ཁ་དང་པོ་ཐོབ་པའི་སྐབས་ཚོར་བ་དམིགས་བསལ་ཅན་ཞིག་བྱུང་ཞིང་། རྨི་ལམ་ནང་དུའང་རྨིས་པ་སོགས་བྱུང་བས། ངའི་སེམས་ནང་མི་ཚེ་ཧྲིལ་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐྱབས་སུ་འགྲོ་རྒྱུའི་སེམས་ཚོར་ཆེན་པོ་བྱུང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེའི་བཀའ་སློབ་དེ་དག་ནི་དོན་སྙིང་ལྡན་པ་ཞིག་རེད་ལ། ཐེངས་འདིར་མཇལ་ཁ་ཐོབ་པ་སྐལ་པ་བཟང་པོ་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།